ཨ་ཡ་ད་དེ་འདྲ་དྲང་བོ་ཟེར་རེད། ཡིན་ནའང་སྔོན་ཆད་ད་བླ་རྒན་དེ་ལ་དད་པ་བཞག་འདུག་ད་ཁོང་རང་དེ་གསང་བ་རྡོ་རྗེ་གོ་ཁྲབ་གི་མར་གསོལ་འདེབས་དང་མཚན་དེ་དེ་ནས་ཁོང་རང་བཀའ་བསྒོ་དང་དགེ་ཁྲིད་བརྩི་གི་དེ་ཚོ་ཐམས་ཅད་དེ་ནི་མྱི་ཁེར་མ་ཟིག་དེ་ནི་གནོད་པ་ཆེ་ཚད་ཙམ་མེད་ཟེར། ཡིན་ནའང་ད་ལྟེ་བ་ནང་གི་དེ་ནི་མྱི་མང་པོ་ཟིག་ལ་ད་གནོད་པ་ཙམ་ཟེར་ད་དེ་འདྲ་ཟེར་རེད། ད་དེ་སང་གི་དེ་བརྗོད་པ་དེ་ནས་བཟུང་སྟེ་ཡུལ་སྡེ་ཁྲ་ཁྲ་ནང་ཉིན་ཚེ་ཆུ་ཚོད་24་རིང་ད་ལ་ད་རླུང་ནག་པོ་གྲང་སེ་དུ་བ་ནག་པོ་གྲང་སེ་འཁྲིགས་དེ་ནི་ད་ཡུལ་ཁྲ་ཁྲ་པར་དེ་འདྲ་དུ་བ་ད་ང་ཚོ་གི་དེ་འདྲ་ཡང་ངོ་མ་དེ་འདྲ་འདི་སྔོན་ཆད་གི་དེ་འདྲ་འབྲི་ཐེངས་རེད། ད་དེ་ང་ཚོ་གི་ད་ལྟ་མདོ་དེར་ཁ་ཚོ་མ་ཁ་རྡོ་སོལ་གི་དེ་འདྲ་བརྙན་འབུལ་ས་གི་མར་ཆུ་ནང་གི་དྲན་རླུང་ང་ཚོ་རྡོ་སོལ་བརྙན་འབུལ་འདི་ས་མར་ད་ང་ཚོ་གི་འདི་མི་འདྲ་བཟོ་གྲྭ་ཆེ་ཡ་དེ་འདྲ་གི་དུ་རླུང་དེ་བརྙན་འབུལ་ས་དེ་ན་དུ་བ་ནག་ལོ་ལོ་ལོ་ནང་ཁར་ཁུར་འདུག་རྒྱུ་རེད། དེ་ངོ་འདྲ་ཟིག་ད་ལྟ་དུ་རླུང་གྲང་སེ་དེ་ཡུལ་སྡེ་གི་ནང་ལ་འཕྲད་དེ་ནི་ཕར་ཚུར་དེ་འདྲ་སྡེ་བ་གི་ནང་ལ་འགྲོ་མི་རེད་ཟེར་རེད། དེ་ནང་དེ་འདྲ་གི་དེ་འདྲ་དུ་བ་ནག་པོ་གྲང་སེ་ད་དེ་ཡུལ་སྡེ་གི་ནང་དེ་ལ་དེ་འདྲ་གི་དུ་རླུང་གྲང་སེ་འཕྲད་ཡིན་ཟེར། ཨ་ཡ། དེ་ནས་ད་གྱོ་མོ་དེ་གང་ལྟར་དེ་འདྲ་གདངས་དེ་ཉི་མ་བདུན་སྟོང་པ་གི་རིང་དེ་ལ་བཞག་གི་རེད་ཟེར། དེ་ནི་ད་ད་རིགས་དེ་སྔགས་པ་འདྲ་དེ་གི་རྫོགས་གི་ར། ཉི་མ་བདུན་གི་རིང་དེ་ལ་གྱོ་མོ་གི་ད་ཤར་རྡོ་རྗེ་ར་གི་མཁའ་འགྲོ་མ་དེ་ད་མཁའ་འགྲོ་མ་དང་འདྲ་ད་ཡེ་ཤེས་ཀྱི་མཁའ་འགྲོ་མ་ཁྱེད་སྙན་དྲང་བོ་བཏགས་སྙན་ཆེན་པོ་དང་འདྲ་བཏགས་དེ་སེམས་ཅན་གི་དེ་འདྲ་འདི་ཟིན་ལ་ར་ད་ཉི་མ་བདུན་དེ་འདོན་པ་འདང་གི་རེད་ཟེར། ཁུ་རུག་དེ་འདྲ་དེ་ཟེར་དེ་ཟེར་ཟེར་རྫོགས་དེ་དེ་ལ་ད་ཉི་མ་བདུན་གི་ནང་ན་དེ་དུ་རླུང་ནག་པོ་དེ་ཉ་བ་ཚ་ཕར་དྭངས་སོང་ཟེར། དུ་རླུང་ནག་པོ་དེ་ཕར་ཉ་བ་ཚ་དྭངས་སོང་། དྭངས་དུས་དེ་ལ་ད་ཉི་མ་བདུན་རེད་ཟེར། ཉི་མ་བདུན། ཉི་མ་བདུན་རེད་མ་ཟེར་གོ། ཉི་མ་དྲུག་ཡར་མ་ལྔ་ཡར་མ་ཁྱེར་ཡོད་སོང་ན་དེ་ཡར་མ་ཟེར་རེད། ད་གྱོ་མོ་དེ་གི་སྟེང་དུ་རོ་དེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ཅུང་ཅུང་རེ་ཡིན་སོང་ཟེར་ན་བ་ཡ། ད་འཇིག་རྟེན་སྟེང་དུ་རོ་དྲང་ཡ་ཇེ་ཆེ་ཇེ་ཆེ་རེད་འོ་ཟེར་བ་ཡ། ད་དེ་ཚོ་དུ་རླུང་ནག་པོ་དེ་ཡར་ཇེ་ཆེ་ཇེ་འདི་གྱོ་མོ་དེ་གི་རོ་དེ་ཇེ་ཆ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 ེ་ཇེ་རེད་འདི་དེ་ལ། ད་ཁྲེ་ཁྲེ་ཁོ་ཚང་གི་སྟེང་དུ་དགོན་པ་ཚང་གི་མར་གྱོ་མོ་དེ་གི་ལུས་པོ་གི་སྟེང་དུ་ལ་ད་འདི་ང་ཚོ་གི་རི་ང་འཛིན་འདྲ་ཆུ་བོ་ནང་རྒྱ་ཟེར་ཨ་ནི་ཚོ་ཕར་འགའ་དེ་ནི་དེ་ད་གོ་ཆེ་གི་གདོང་དེ་ཚེ་གི་ཟ་ཁྲེ་ཁྲེ་ཕར་ཚ་ལོ་འདྲ་ཚེ་དེ་ཚ་ལི་ཚི་ལི་ཚེ་ཆེ་དེ་ནི་རྫོགས་གི་ར། ད་འདི་ག་ས་ག་འདི་ད་ཤ་དེ་ཤ་དེ་ཚོ་ཐམས་ཅད་མར་བལ་དེ་ནི་ད་གྱོ་མོ་གི་སྟེང་དུ་རོ་དེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་རེད་དེ་ནི། ད་འཇིག་རྟེན་སྟེང་དུ་ཉི་མ་ཉི་མ་ད་སྔ་དྲོ་ཟེར་ད་ཡར་གྱེན་དུ་ཆེ་ཆེ་ཙེ་རེད་ཟེར། ད་ཡོངས་སུ་རྫོགས་པ་སྟེང་དུ་བརྫིས་དེ་ནི་གྱོ་མོ་གི་རོ་དེ་སྟེང་དུ་ལྷ་ཁང་གི་ཚུལ་ཕེབས་ཡོད་ལེ་མ་གཏོགས་ད་གྱོ་མོ་གི་རོ་ཕལ་ཆེར་དེ་ནི་སོང་ནས་འདམ་སོགས་རེ་ཁར་ཐང་དུ་ལྷ་ཁང་ནང་ཚུད་ལེན་ཐུབ་ས་མ་རྫོགས་དགོས་དོན་དག་ཆེན་པོ་དྲང་བོ་རེད་ཡོད་ཟེར། ཨ་ཡ། ད་ཡོངས་སུ་རྫོགས་པ་སྟེང་དུ་ད་ཕེབས་མ་རེད་བརྫིས་དེ་ནི་གྱོ་མོ་གི་རོ་ཚུལ་ཚུལ་བླངས་དེ་ནི་དེ་ཙེ་གི་ཟེར། ད་འདན་མ་མདའ་དེ་ཙེ་འདི་དེ་ལ་ད་འཇིག་རྟེན་སྟེང་དུ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ད་ཇེ་ཆེ་ནས་ཇེ་ཆེ། ཡ་ད་གྱོ་མོ་གི་རོ་དེ་ད་ཁ་ཚོན་ཡོད་ན་དེ་ད་གྱོ་མོ་གི་གདོང་བཞུགས་ས་གི་དེ་ཡོད་ན་དེ་རྒན་པ་གི་ལྷ་ཁང་རྒྱག་ད་ན་ཡར་གདོང་བཞུགས་ས་གི་མར་མཆོད་རྟེན་གི་ཚི་ག་འདྲ་རེད། དེ་ན་ད་རོ་བསགས་ས་དེ་འདྲ་ཆེན་པོ་དྲང་བོ་ཟེར། དེ་ཕ་ད་དེ་ཁྱི་མཆོད་རྟེན་གི་ཚི་ག་ངོ་འདྲ་རེད། དེ་རྒྱག་ནས་སུ་རོ་རྒྱག་ཡོད་ཟེར། ཞག་ནས་དེ་ད་མྱེ་རྒྱག་ཡོད་ཡོད་ཟེར། དེ་འདྲ་གི་མཆོད་རྟེན་ཚི་ག་དྲང་བོ་ཟེར་ལས་ཡོད་ལེ་རེད། མཆོད་རྟེན་གི་ནང་དེ་དེ་ད་ཁྱི་ཤང་འོང་དུ་ཧ་ལ་མྱི་རྣམས་གི་དེ་ད་ཡ་གྱོ་མོ་ལྕགས་ཀྱི་ཉེ་ཤུ་ཁུ་འདི་དེ་ཡིན་ནི་མི་ཆུག་ཟེར། དེ་དེ་འདྲ་གི་དེ་ད་རོ་ཆེན་པོ་དྲང་བོ་རེད། ད་དེ་འདྲ་རོ་ཐམས་ཅད་ཡང་སྦག་དེ་ནི་ད་སྔོན་པོ་རེད། ཁྲ་ཁྲ་ཁྱོ་གུ་སྣང་རྒྱ་ཐུགས་སུ་བཏང་རྒྱུ་ཚ་ལེ་ཚ་ལེ་ཅིག་ཆེ་དེ་ནི་ད་དེ་འདྲ་དེ་འདྲ་རོ་ཆེན་པོ་དྲང་བོ་ཟེར་ཡོང་ཟེར་ན་ཡ། ད་དེའི་སྐབས་སུ་རྫོགས་གི་ར། ད་འདི་ཁུ་རུག་དེ་འདྲ་བསམ་བློ་གཏོང་ཟེར། ད་དེ་སྔགས་པ་དེ་གི་བསམ་བློ་གཏོང་། ད་ཁུ་རུག་དེ་འདྲ་ལས་ཁྱི་ཚིག་ཡོད་ཤེས་ལེ་རེད། གྱོ་མོ་ཁི་ཉིག་དེ་འདྲ་ད་དེ་སྡེ་བ་ཡོངས་སུ་རྫོགས་པ་དེ་འདྲ་ཡར་དེ་འདྲ་ཕི་ཡོག་ཟེར་ཁྱི་ཡོག་ཟེར་ཤི་སེམས་རྒྱག་དེ་འདྲ་རོ་ཟེར་དེ་ཁི་ཉིག་སུས་དེ་ལྐོག་ཟས་ལྐོག་ནག་ལྐོག་ཁྱི་དེ་ཁྲེ་ཁྲེ་ཡར་དེ་འདྲ་ཁི་ཉིག་སུས་དེ་ནི་ཏིག་བལྟས་ན་དེ་འདྲ་ལས་མི་དགེ་བ་དྲང་བོ་ཟེར་སོགས་དེ་ནི་ཁྱད་པར་དུ་ད་ཁུ་རུག་དེ་འདྲ་དྲིན་ཆེན་གྱི་རྩ་བའི་བླ་མ་དེ་ལ་ད་མར་དེ་འདྲ་དེ་བརྩི་དགོས་ལེ་རེད་རེད། ཡ་དྲིན་ཆེན་གྱི་རྩ་བའི་བླ་མ་དེ་ལ་ངོ་ལོག་དྲང་བོ་བརྩིས་དེ་ནི་ད་གང་ལྟར་དེ་འདྲ་ལས་མི་དགེ་བ་རྣམ་པ་སྣ་ཚོགས་པ་དེ་འདྲ་དང་ཚུལ་མྱོང་དེ་ནི་དེ་འདྲ་རེད་འོ་ལེ་རེད། ད་ཁི་ཉིག་དེ་འདྲ་དང་མྱོང་དེ་འདྲ་ཟེར་ཡིན་ལེ། ཁི་ཉིག་གི་ཧ་གོ་ལེ་རེད། གོ་དུས་དེ་ལ་དེ་ནི་ད་ཁྱི་ཚིག་འདི་ཅི་ཆེ་མེད་ལེ་རེད། དེ་འདྲ་ད་འདི། ཁུ་རུ་ཁུ་དེ་དང་མི་ཐད་དུ་རྫོགས་གི་ར། ད་འདི་ཁྱི་རེད་ཟེར་ན། ད་ཤ་ཟ་མཁའ་འགྲོ་མ་རྫོགས་ཀྱི་དེ་ལ་དེ་འདི་ཤ་ཟ་མཁའ་འགྲོ་མ་རྫོགས་ཀྱི་དེ་གི་རྫོགས་གི་རེད་རེད། ཨ་ཡ། ཤ་ཟ་མཁའ་འགྲོ་མ་རྫོགས་ཀྱི་དེ་གི་ད་གདངས་འདི་འགྲོ་བ་རེད་ཟེར་དུ་མགོ་བསྐོར་བ་དེ་ཚེ་ཟེར། ད་ཤ་ཟ་མཁའ་འགྲོ་མ་རྫོགས་ཀྱི་དེ་གི་གདངས་དེ་དུ་ཇེ་ཆེ་དེ་རེད་འགྱོ་རེད་ཟེར་དེ་ཟེར་ཟེར། ད་ཤ་ཟ་མཁའ་འགྲོ་མ་གདངས་ཇེ་ཆེ་ཆེ་རེད་འོང་དུ་དེ་འདི་ཁྱོ་མོ་ད་རོ་ལོང་ཞིག་ཟེར་འདི་ལ་རེད་གོ། ད་ཁྱོ་མོ་གི་དོན་དུ་རོ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་རེད་དེ་དེ་ལ། ད་ཁུ་རུག་དོན་དུ་ཆི་ཟེར་ཟེར་ཟེར་ན། ད་ཀ་ཞིག་མཁའ་འགྲོ་མ་ཁྲོས་མ་ནག་མོ་ཟེར་ལེ་རེད། ད་དོན་དག་མཁའ་འགྲོ་མ་ཟེར་རེད། ད་མཁའ་འགྲོ་མ་རྫོགས་ཀྱི་ཐིག་དེ་འདི་རོ་འོ་འདྲི་ཚེ་ཆེན་པོ་འབྱུང་ལེ་རེད། མཁའ་འགྲོ་མ་རྫོགས་ཀྱི་འདི་ཚོ་ད་རོ་འོ་འདྲི་རེད་ཟེར་དེ་ད་མགོ་བསྐོར་དེ་ཚེ་ཟེར། ཁུ་རུག་དེ་ཚེ་ཟེར། ཚེ་དུས། ད་རོ་དེ་འདྲ་གདོང་སོགས་སལ་ཐང་ཟེར། ད་དེ་གཉིས་པོ་དེ་འདྲ་གདོང་སོགས་རེད་སལ། ད་ཡོད་རོ་སོགས་རེད་སལ་ཐང་དེ་དེ་ལ། ད་རོ་དེ་དེ་འདུག་སི་སི་ཅེ་གི་ག་ལ་ཁུ་ཐོ་འོང་དེ། ཁུ་ཐོ་ཚིག་དེ་ན་ཡོད་ལ་དེ་འདྲ་གདོང་སོགས་སལ་ལས་ཡོད་དེ་ནང་དེ་ཆ་ཤ་འོང་དེ། ད་བརྩེ་བ་ཉིད་དེ་འདུག་སི་ཅེ་གི་གི་མི་ཐོ་ས་དང་དྲག་དེ་འདུག་རོ་ཆེན་པོ་དྲང་ཟེར་རེད་འདུག་ཟེར། ད་ཁུར་སྐྲག་སྣང་རེད་ཟེར། ད་ཁུར་དེ་འདི་ཀོ་འདི་ཤེས་ལེ་རེད། ཁུར་ལས་མི་དགེ་བ་ཁྱེར་རེད་ཟེར་ནས་ཁུར་ཤེས་དེ་ལ། ད་སྐྲག་སྣང་རེད་དེ་ནི། ད་མཁའ་འགྲོ་མ་རྫོགས་ཀྱི་དེ་གདངས་དེ། ད་འདི་འདྲ་དེ་འདི་ཆེན་པོ་ཟེར་རེད་འགྲོ་ལེ་རེད། འདི་ཡ་དེ་འདི་ཆོས་ཡོད་ཆོས་དེ་གི་ནང་ཁུར་དགོས་ལེ་མ་རེད། ད་འདི་དགོན་པ་དེ་འདི་ལྷ་གོ་དགོས་ལ་སོགས་དགོས་ལེ་རེད་ཟེར་དེ་ནི། ད་དགོན་པའི་ལྷ་ཁང་སྒོ་དེ་ན་མར་ད་དེ་ལྷ་ཁང་སྒོ་དེ་ན་ད་ཅི་དེ་རོ་དེ་ཕེབས་ཡོད་དེ་རེད། དེ་འདི་དེ་ལ་ད་ཤིང་དེ་འདྲ་ཤིང་དེ་ད་དེ་མག་ཟེར་འདྲ་དེ་འདྲ་འདྲ་མི་འདྲ་ཉིད་དེ་རོ་གི་སྟེང་ལ་ཡ་སྤུངས་དེ་ནི་ད་རོ་ཁུར་འདུག་རྒྱུ་ཚིག་ཁྱེད་མེད་ལེ་རེད། དེ་འདྲ་རོ་རྒྱ་ཆེན་པོ་སྤྲང་དེ་རེད་འདུག་དེ་དེ་ལ་ད་རོ་གི་སྟེང་ལ་ཤིང་རེད། ད་སྣམ་རེད། ཡོངས་སུ་རྫོགས་པ་དེ་མར་སྤུངས་དེ་ནི་ད་རོ་མྱེ་ལ་སྦར་ཟེར། འོ་རེད། མྱེ་ལ་སྦར་ཡིན། རོ་དེ་མྱེ་ལ་སྦར་འདི་དེ་ལ་ད་མ་ར་ད་རླུང་དང་མེ་ལྕེ་གི་སྣ་ཁ་ཆ་དེ་ནི་ད་ཙམ་འབར་ཟེར། རོ་དེ་སྦར་འཛུགས་གི་ར་ཙམ་འབར་ཟེར། ད་དེ་ཚེ་རེ་ཚོ་དུ་རོ་གི་སྟེང་